ཁམས་བཟང་། འབྲོག་མོ་བསོད་ནམས་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་ག་ཆགས་འདུག་ཞུ་བ་རེད་ཟེར་ན། ང་བརྙན་ཐུང་འདི་མ་བཟོ་རང་བཟོ་ཁེལ་སོང་ར། ཡིན་ན་ཡང་གཅིག་ཡུ་ཊུབ་ཀྱི་བརྒྱུད་ལམ་གྱི་བརྙན་ཐུང་གི་དེ་སོ་སོ་གི་ཁ་བྱང་ཅིག་ཡོད་རེད། དེ་ལ་སོ་སོ་གི་མི་ཚེ་གི་བརྒྱུད་ལམ་ཡིན་ན་རེད། སོ་སོ་གི་དཀའ་སྡུག་ག་རེ་མྱོང་བ་ཡིན་ན། སོ་སོ་སྒེར་གྱི་ཡུ་ཊུབ་བརྒྱུད་ལམ་གྱི་འདི་ལ་ར། ང་ཚོ་གི་སོ་སོ་ངོས་ནས་ག་རེ་བཤད་ན་ཡང་འགྲིག་གི་ཡོད་རེད་བསམ་བསམ་འདྲ་ཅིག་འདུག་ར། ཡིན་ན་ཡང་ད་མི་མང་པོ་ཅིག་གི་ལྟ་ཚུལ་རེད། མི་མང་པོ་ཅིག་གི་བཤད་ཚུལ་རེད། མི་མང་པོ་ཅིག་བསམ་ཚུལ་རེད། མང་པོ་ཡོད་རེད་དེ། ཡིན་ན་ཡང་ད་རེས་ངེད་ཀྱི་བརྙན་ཐུང་དེ་ག་ཆགས་ཡོད་ན། ལྷན་རྒྱས་རྣམ་པ་ཚོ་ཡིན་གཅིག་མིན་གཅིག་དམིགས་བསལ་གྱིས་ང་ལ་རྒྱབ་ལ་རྒྱབ་བཤད་བྱེད་མཁན་དང་། སྤྱི་ཚོགས་ནང་ལོགས་ལ་ར་ག་དུས་ཡིན་ན་ཡང་མི་ལ་ཡང་ཕན་མ་ཐོགས་ཡ་བྱས། མི་ལ་གནོད་རང་སྐྱེལ་བསྡད་ཡ་གི་བསམ་བློ་བཏང་བསྡད་མཁན་གྱི་གཞོན་སྐྱེས་ཡིན་ན་རེད། མི་རྒན་པ་ཡིན་ན་རེད། དེ་གའི་ཚང་མ་ལ་དམིགས་བསལ་གྱི་ད་རིང་བརྙན་ཐུང་དེ་ཉན་རོགས་གནང་ལབ་ནས་ང་འབོད་སྐུལ་ཞུ་ཡ་ཡིན། ཡང་ང་རང་གི་བརྙན་ཐུང་དེ་ག་རེ་རེད་ལབ་ན། ད་རིང་འདས་ཟིན་པའི་ང་རང་གི་མི་ཚེ་ནང་ལོགས་ལ་ང་ག་འདྲས་ཅིག་ཡོད་ལབ་ཡ་ཅིག་ཡོད་ར། འདི་གི་ཐོག་ནས་ང་བརྙན་ཐུང་ཅིག་བཟོ་དགོས་བསམ་སོང་། འདི་མཁྱེན་པ་ཡིན་ན་ལྷན་རྒྱས་རྣམ་པ་ཚོ་ངའི་སྒང་ལ་རྒྱབ་བཤད་རྒྱབ་ཡས་འདི་ཉུང་བྱེད་རོགས་གནང་། ང་ཚོ་ཡིན་ནའི་བའི་མི་གཅིག་རེད། ག་དུས་ཡིན་ནའི་ཡང་བཟོད་སྒོམ་བྱེད་དགོས་ཡ་གནས་སྟངས་དེ་ཆགས་བསྡད་ཡོད་མ་རེད། ང་རང་འདྲ་བོ་ཆ་བཞག་ན་ར་ཡང་མི་གིས་རྒྱབ་བཤད་རྒྱབ་བྱས་བྱས་ནས་ར། ད་ལྟའི་མི་ཚེ་ནང་ལོགས་ལ་ར་སོ་སོ་ལ་དཀའ་ངལ་མང་པོ་འཕྲད་མྱོང་ཡོད། དེ་ཡིན་དུས་ག་ལ་ངེད་ཀྱིས་ད་རིང་བརྙན་ཐུང་འདི་ར་བསམ་བློ་མང་པོ་ཅིག་བཏང་བྱས་ནས་ངེད་ཀྱིས་བཟོས་ཡིན། འདས་ཟིན་པའི་ངེད་ཀྱི་མི་ཚེ་ནང་ལོགས་ལ་ང་རང་ག་འདྲས་བྱས་ནས་འཚར་ལོངས་བྱེད་ཀྱི་ཡོད། ང་ག་འདྲས་བྱས་ནས་ཡོང་གི་ཡིན་ལབ་ཡ་དེ་ད་རིང་འདུག་སེ་ད་ངའི་མི་ཚེ་གི་བརྒྱུད་ལམ་ལབ་དགོས་རེད། མི་ཚེ་གི་སྒྲུང་འདྲ་བོ་ལབ་དགོས་རེད། ཨིན་སྐད་ཐོག་ཞུས་ན་ང་ཚོའི་ལའིཕ་གི་སི་ཊོ་རི་འདྲ་བོ་ལབ་དགོས་རེད། ང་ཚོའི་past life story། འདས་ཟིན་པའི་ངེད་ཀྱི་མི་ཚེ་གི་བརྒྱུད་རིམ་དེ་ག་འདྲས་ཕྱིན་མིན་ཅིག་འདུག་སེ་ཅིག་ལྷན་རྒྱས་རྣམ་པ་ཚོ་ལ་ཞུ་ཡ་ཡིན། བ་ལ་ཚང་མས་ཀྱི་ད་བརྙན་ཐུང་འདི་ང་གི་མཐའ་མའི་མཐའ་མ་དེ་ཆགས་བསྡད་ཡོད། འདི་བྱས་ལ་ཡང་ང་རང་གི་ད་འདས་ཟིན་པའི་གི་བྱ་བཞག་སྒང་ལ་ང་བསམ་བློ་བཏང་ཡ་མེད། རྗེས་འདས་ཟིན་པའི་བྱ་བཞག་དེ་སོ་སོ་ལ་ག་རེ་ལབ་ན། སོ་སོ་ལ་ཡར་རྒྱས་བཏང་ཡ་གི་རྣམ་པ་ཅིག་ཆགས་བསྡད་ཡོད་རེད། མི་གི་མཐོང་ཚུལ་དང་ག་དུས་ཡིན་ན་ཡར་རྒྱས་འགྲོ་ན་སྡུག་པ་ཅིག་མཐོང་གི་རེད། མི་དེ་ལ་ཡ་ཅིག་ལས་ཀ་སྡུག་པ་ཅིག་བྱེད་དུས་དེ་ལ་སྐྱོར་རྒྱབ་ཡ་གི་གནས་སྟངས་ཨ་འདྲ་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེང་སང་། འདི་ཡིན་དུས་སྐབས་ལ་ད་དེ་འདྲས་མ་ཡོང་བའི་ཆེད་དུ་རང་ངེད་ཀྱིས་ད་རིང་བརྙན་ཐུང་འདི་བཟོས་ཡིན། རྣམ་པ་ཚོ་ལྷོད་ལྷོད་བྱས་ནས་གསན་གཟིགས་གནང་རོགས་གནང་། ང་རང་འདྲ་བོ་ཅིག་ཆ་བཞག་ན་ར་ཆུང་བྱིས་པའི་དུས་ནས་ཅིག་ནང་མི་སྐྱོ་བོ་ཅིག་ནས་འདུག་འཚར་ལོངས་བྱེད་བསྡད་མཁན་གྱི་བུ་མོ་ཅིག་ཡིན། དེ་ཡིན་དུས་ག་ལ་ད་ང་ཚོའི་གི་རྒྱུ་དང་དཔལ་འབྱོར་སྒང་ལ་ར་དམིགས་བསལ་གྱི་དེ་འདྲའི་ཞུ་ཞུ་གལ་སྟོན་ཡ་ཡོད་མ་རེད། ཡིན་ན་ཡང་ང་ཚོས་ད་སོ་སོ་གི་ཕ་མ་རེད། སྤུན་མཆེད་རེད། ད་ལྟ་བར་དུ་ར་ཕ་མ་སྤུན་མཆེད་ལ་ར་ང་ཚོའི་གི་ད་རྙོག་དྲ་ལྷག་བསྡད་པ་དེ་འདྲའི་གནས་སྟངས་ཅིག་མེད་པའི་ཐོག་ནས་འདུག་འཚར་ལོངས་བྱས་ནས་སླེབས་བསྡད་ཀྱི་བུ་མོ་ཅིག་ཡིན་ལབ་ཞུ་ཡ་ཡིན། ང་རང་འདྲ་བོ་ཅིག་ཆ་བཞག་ན་ར་ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ང་འདྲ་བོ་ཅིག་ཡིན་ན་འཛིན་གྲྭ་དྲུག་པ་ནས་སེམས་ཁམས་ལ་དཀའ་ངལ་ཡོད་མཁན་གྱི་བུ་མོ་ཅིག་ཡིན། ཡིན་ན་ཡང་འདི་གས་ཚང་མ་སོ་སོ་གི་ད་སྐབས་དང་དུས་ལ་ལྟ་བྱས་བྱས་ནས་ར་ང་ཚོའི་གི་དུས་ཚོད་ཀྱི་མི་དེ་ཚོ་ག་འདྲ་རེད་ལབ་ན། དཀའ་ངལ་ག་རེ་ཡོད་པ་ཡིན་ན་ར་སོ་སོ་སེམས་པ་ནང་ཉར་བསྡད་མཁན་ཅིག་བྱས། འདི་ལ་གདོང་ལེན་བྱས་ན་མ་འོངས་པ་ངེད་ཀྱིས་དེ་འདྲས་ཅིག་བྱེད་དགོས་ཨ་བསམ་བསམ་གྱི་གནས་སྟངས་དེ་འདྲས་ཀྱི་བསམ་བློ་འཁྱེར་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་མི་མང་པོ་ཅིག་ཡོད་ངེད་ཀྱི་གནས་སྟངས་དེ་མགོ་མ་ཚོས་པ་བྱེད་བཞིན་ནས་ར་རྒྱབ་བཤད་རྒྱག་ཡ་ཅིག་ཡོད་ར། རྒྱབ་བཤད་རྒྱག་ནས་དངོས་གནས་ཁོ་རང་དཔེ་ཁ་ཤས་ཀྱི་ཞེད་སྣང་ཚ་པོ་དཔེ་དེ་འདྲས་ཅིག་ང་ཚོས་ཀྱི་ཁོར་ཡུག་ནང་ལོགས་ཁོ་རང་ལ་གནོད་སྐྱེལ་ཡ་དེ་འདྲས་ར། སོ་སོ་མི་ཚེ་ལ་གནོད་སྐྱེལ་ཡ་དེ་འདྲས་ཀྱི་རྒྱབ་བཤད་རྒྱག་གི་འདུག་འདི་ཡིན་དུས་ག་ལ་ད་ང་བརྙན་ཐུང་འདི་མ་བཟོ་རང་བཟོ་ཅིག་ཁེལ་སོང་ར། ཡིན་དུས་ག་ལ་ད་ད་རིང་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ལྷན་རྒྱས་ངེད་ཀྱི་འདས་ཟིན་པའི་གི་ང་ག་འདྲས་ཅིག་ཡོད་མེད། འདས་ཟིན་པའི་གི་མི་ཚེ་ནང་ལོགས་ལ་ར་ང་རང་ག་འདྲས་ཅིག་ཡོད་མེད། ད་ལྟ་ག་འདྲས་ཅིག་ཡོད་མེད། འདི་ད་རྣམ་པ་ཚོ་མཐོང་བསྡད་བསྡད་པ་རེད་བསམ་གྱི་འདུག་ར། ཡིན་ན་ཡང་འདས་ཟིན་པའི་གི་མི་ཚེ་ནང་ལ་ག་འདྲས་ལབ་ན། ཆུང་དུས་ད་འཛིན་གྲྭ་དྲུག་པ་ནས་སེམས་ཁམས་ལ་དཀའ་ངལ་ཡོད་མཁན་གྱི་བུ་མོ་ཅིག་ཡིན། ཡིན་ན་ཡང་ནང་མི་དང་སྤུན་མཆེད་ལ་ང་སེམས་ཁམས་དཀའ་ངལ་ཡོད་ལབ་ནས་ཉི་མ་གཅིག་རྙོག་དྲ་བཤད་བཞག་རྒྱུ། ཉི་མ་གཅིག་ངེད་ཀྱི་ཅིག་ག་ལབ་དགོས་རེད། ནང་མི་སུན་པོ་བཟོས་བཞག་རྒྱུ་དེ་འདྲའི་གནས་སྟངས་ཅིག་མེད། སོ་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 རང་བསམ་བློ་བཏང་བྱས་བྱས་ཨ་ལས། ད་ལྟ་ང་རང་དཀའ་ངལ་འཕྲད་བསྡད་རྒྱུ་འདི་མ་འོངས་པ་ལ་ང་རྒྱལ་ཁ་ཡག་ག་ཅིག་ཐོབ་ཀྱི་རེད་བསམ་བྱས་བྱས་སོ་སོ་བསམ་བློ་འདི་འཁྱེར་བྱས་མདུན་སྐྱོད་རང་བྱེད་བསྡད་མཁན་གྱི་བུ་མོ་ཅིག་ཡིན་ར། ད་ཆུང་ཆུང་ནས་ཅིག་ང་ཚོ་མཐོ་སློབ་མ་ཐོན་བར་དུ་ང་ཚོས་ཀྱི་ག་གེ་ཞུ་མགོ་ཚོས་མེད། དངོས་གནས་ རང་གི་ད་ཕ་མ་ལྟ་བུ་ཆ་བཞག་ན་ར་ཕ་མ་འབྲོག་ལས་བྱེད་བསྡད་མཁན་གྱི་ཕ་མ་ཅིག་རེད། ང་ཚོའི་གི་སློབ་སྦྱོང་གི་བརྒྱུད་རིམ་ཁྲོད་དང་ང་ཚོ་ཡི་སློབ་སྦྱོང་ག་འདྲ་བྱེད་ཀྱི་ཡོད་མེད། ང་ཚོ་སྤྱི་ཚོགས་ནང་ག་འདྲ་འགྲོ་དགོས་ཡོད་མེད། འདི་སྒང་ལ་གོ་རྟོགས་ཞེ་དྲག་ཡོད་མ་རེད། ཡིན་ན་ཡང་སྤུ་གུ་ལ་དངོས་གནས་ཁོ་རང་སེམས་པ་རྣམ་དག་སྤུ་གུ་ལ་ག་རེ་དགོས་ལབ་ན་སེམས་པ་རྣམ་དག་ག་རེ་བྱེད་དགོས་ཡིན་ན་སོ་སོ་ཡི་ནུས་པ་གང་ཡོད་ཀྱིས་བྱེད་བསྡད་ཡོད་རེད། བྱས་ཙང་ང་ཚོ་ཚང་མ་ད་ལྟ་ང་ཚོ་སྤུན་ཀྱག་ཚང་མ་སོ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 ་ལས་ཀ་བྱེད་ནས་བསྡད་བསྡད་མཁན་རྐྱང་མ་ལས་ཀ་མ་བྱེད་ནས་ནང་ལ་བསྡད་བསྡད་མཁན་བྱས་ཕ་མ་ལ་རྙོག་དྲ་བཤད་བསྡད་མཁན་དེ་འདྲ་དཔེ་མེད་མེད་ལབ་ན་འགྲིག་གི་ཡོད་ར། ནང་མི་གཉོམ་ཆུང་གི་བུ་མོ་ཅིག་ཡིན། ད་ཡིན་ན་ཡང་ང་རང་འདྲ་བོ་ཅིག་ཆ་བཞག་ན་རོ་ཡ་ང་མཐོ་སློབ་འདི་སླེབས་བྱས་ནས་ར། ད་ང་མི་གཅིག་གི་མི་ཚེ་གི་བརྒྱུད་རིམ་འདི་འགྱུར་བ་ཐེབས་རེད། ག་རེ་ཡིན་ན་འགྱུར་བ་ཐེབས་རེད། སློབ་གྲྭ་སྐབས་ལ་ཁྱེད་རང་གཉོམ་ཆུང་ཆུང་ཡོད་པ་ཡིན་ན་ཡང་མི་འདས་ཆེན་པོ་ཆགས་ན་ཡང་ཁྱེད་རང་སྔོན་མ་སློབ་གྲྭ་ནང་བཞིན་མེད་པ་ཅིག་ཆགས་ཀྱི་རེད། ཡང་སྔོན་མ་སློབ་གྲྭ་སྐབས་ལ་རང་གཅིག་པཱ་ལགས་ཡོད་རྒྱུ་དང་འདི་འདྲ་ཅིག་ཡིན་པ་ཡིན་ན་ཡང་ཡར་སླེབས་དུས་སོ་སོ་སོ་བསམ་བློ་ཐོངས་བྱས་ནས་ཡར་རྒྱས་འགྲོ་ངེས་ཡོད་རེད། ང་རང་འདྲ་བོ་ཆ་བཞག་ན་ར་ཡང་སོ་སོ་གི་དཀའ་ངལ་ག་རེ་ཡིན་པ་ཡིན་ན་ཡང་སོ་སོ་རང་གིས་གདོང་ལེན་བྱེད་ཀྱི་ཡོད། ང་ཚོས་ཀྱི་མི་འདི་ཚོ་ག་འདྲ་རེད་འདུག་ལབ་ན་ཡང་། མོའི་གི་དཀའ་ངལ་མྱངས་རྒྱུ་དང་བུ་མོ་དེ་གི་རྒྱབ་ལ་རྒྱབ་བཤད་བྱེད་པ་འདྲ་བྱས་ན་དང་པོ་བུ་མོ་དེ་ག་འདྲས་མྱངས་ཤག་བུ་མོ་དེ་ག་ནས་འཚར་ལོངས་བྱས་ཤག་བུ་ཡིན་ན་རེད། བུ་དེ་ག་ནས་འཚར་ལོངས་བྱས་ཤག་བུ་དེ་དཀའ་ངལ་ག་རེ་རེད་ཤག་དེའི་བསམ་བློ་མ་བཏང་བ་བྱས་རྐང་པ་འཐེན་རང་བསམ་བཏང་བསྡད་ཀྱི་འདུག་ད་ང་ད་ལྟ་བརྙན་ཐུང་འདི་ཡོད་དོན་གཙོ་བོ་དེ་ག་རེ་ཡིན་ལབ་པ་འདྲ་བྱས་ན། ང་རང་གིས་ད་དགའ་བོ་འཁྲབ་མྱོང་། ཚང་མ་དགའ་བོ་འཁྲབ་མྱོང་གོ། ད་དེང་སང་དུས་ཚོད་ལ་དགའ་བོ་མེད་པ་ཅི་ཡོད་མ་རེད། ཚང་མ་དགའ་བོ་འཁྲབ་གོ། ག་བྱས་ནས། དུས་རབས་འགྱུར་བ་འགྲོ་གོ་རེད། མི་འགྱུར་བ་འགྲོ་གོ་རེད། གནས་སྟངས་འགྱུར་བ་འགྲོ་གོ་རེད། ཆང་ས་རྒྱག་ཡས་ཡིན་ནའི་འགྱུར་བ་འགྲོ་གོ་རེད། ཆང་ས་རྒྱག་སྟངས་ཡིན་ནའི་འགྱུར་བ་འགྲོ་གོ་རེད། ཕྱི་ལུགས་དང་བོད་ལུགས་གཉིས་ཀ་ཐོག་ནས་ཆང་ས་རྒྱག་མཁན་འགྲོ་གོ་རེད། ང་རང་འདྲ་བོ་ཆ་བཞག་ན་ང་དགའ་བོ་བྱེད་མྱོང་ཡོད། བྱེད་མྱོང་མེད་པ་བུ་མོ་མེད། དེང་སང་སྤྱི་ཚོགས་ནང་ཚང་མས་དགའ་བོ་བྱེད་དགོས་རེད། ཚང་མ་དགའ་བོ་ཁྲིད་ནས་སླེབས་འོང་། ཚང་མ་སོ་སོ་གི་སེམས་དང་མཐུན་པའི་གི་མི་མཉམ་དུ་ལ་ཡང་ཆང་ས་རྒྱག་བྱས་ནས་མི་ཚེ་སྐྱེལ་དགོས་རེད། འཚོ་བ་སྐྱེལ་དགོས་རེད། དངོས་གནས་ང་རང་གི་འདས་ཟིན་པའི་གི་འཚོ་བ་ནང་ལོགས་ལ་འདས་ཟིན་པའི་གི་ངེད་ཀྱི་མི་ཚེ་གི་ནང་ལོགས་བརྒྱུད་རིམ་གྱི་ཁྲོད་ལ་ང་ལ་དགའ་བོ་དངོས་གནས་ཡག་པོ་ཐུག་མྱོང་། སྡུག་ཅག་དེ་འདྲས་ཐུག་མྱོང་། ཆང་རག་བཏུང་མཁན་ཐུག་མྱོང་། ཡིན་ན་ཡང་ང་རང་གི་སེམས་པ་དེ་ག་རེ་རེད་ལབ་ན། ཨ་རེ། མི་འདི་ཚོ་གིས་ཁོ་ལ་དམའ་འབེབས་བཏང་གི་འདུག་ཁོ་ཨ་རག་བཏུང་གི་རེད། སྡུག་ཅག་རེད། ཁོ་ཐ་མག་ནག་པོ་བཏུང་གི་རེད། སྡུག་ཅག་རེད་ལབ་ནས་འདི་སྡུག་ཅག་གི་ངོ་བོ་མ་རེད། སྡུག་ཅག་ལབ་ན་ག་འདྲས་འདྲ་བོ་ཅིག་ལབ་དགོས་ལབ་ན་མི་རྒྱུད་དག་མེད་རྒྱུ། བོད་པ་ཡིན་པ་ངོ་མ་ཤེས་མཁན། བོད་པའི་གི་སྐད་དང་རིག་གཞུང་འཕྲོ་བརླག་བཏང་མཁན་དེ་གས་ལ་སྡུག་ཅག་ལབ་དགོས་རེད། འདི་ཚོ་ཁོ་རང་ཚོ་གི་གོམས་གཤིས་སྡུག་ཅག་རེད། གོམས་གཤིས། གོམས་གཤིས་འདི་ཡར་རྒྱས་བཏང་ཡ་ཡོད་རེད། ག་དུས་ཡིན་ནའི་ང་རང་གི་འཚོ་བ་ནང་ལ་ག་རེ་ཡིན་ན་ང་ལ་འདས་ཟིན་པའི་གི་དགའ་རོགས་ནང་ལ་འདི་འདྲས་ཐུག་མྱོང་། ཡིན་ནའི་ང་རང་གི་བསམ་བློ་དེ་ག་ལ་རེད། ཨ་ལས་ཁོ་ང་མཉམ་དུ་ཐུག་བྱས་ནས་ངེད་ཀྱིས་ཡར་རྒྱས་ཅིག་བཏང་ཐུབ་ན། ང་མཉམ་དུ་མི་ཚེ་ཆགས་མི་ཚེ་མ་ཆགས་ན་རེད་མ་ཆགས་ན་རེད། མི་ལ་ངས་དེ་དཔེ་གོ་ག་ལ་ལས་དོ་ལས་ལ་གང་དགོས་མ་ཤེས་སྣང་བ་གང་ཤར་ཡོད་མ་རེད། ངེད་ཀྱི་དཔེ་གོ་ལ་ཁོ་བཀོད་ཡོད་ན་ཡོད་རེད། ངའི་དཔེ་གོ་ལ་ཁོ་བཀོད་མེད་ན་མེད་རེད། ཟླ་བ་གཅིག་གཉིས་གསུམ་ཁོ་བཀོད་ཡོད་ནས་ལོ་གཉིས་གསུམ་ལོ་བདུན་བརྒྱད་ག་རེ་བཀོད་པ་རེད་ན་ངེད་ལས་ལ་རེད། ང་རང་ལ་ལ་དེ་འདྲས་འགྲོ་བཅུག་ཡོད་རེད། ཡིན་ན་ཡང་ང་རང་གི་འདས་ཟིན་པའི་གི་མི་ཚེ་ནང་ལོགས་ལ་ངས་མི་ལ་ཕན་ཐོགས་པ་མ་གཞི་མི་ལ་གནོད་སྐྱེལ་བའི་ལས་ཀ་ཅི་བྱེད་མེད་རོ། ཡིན་ན་ཡང་ད་ད་ལྟ་མི་དེ་ཚོ་རྒྱབ་བཤད་རྒྱག་གི་འདུག་ང་ཁྱོན་ནས་ད་རིང་སེམས་པ་ཅི་བཟོད་མ་སོང་། ཁ་སང་ཉི་མ་གཉིས་གསུམ་ཙམ་ངས་ནས་ང་བསམ་བློ་བཏང་ནང་འདི་ང་ལ་འདི་ངས་ལ་དགའ་བོ་ཡོད་ར། ཁོ་ཚོ་ལ་བས་ཡ་རྫུན་མ་དེ་འདྲས་ལབ་ཅིག་སྐད་ཆ་རྫུན་མ་དེ་འདྲས་ཅིག་ཚྭ་དང་སྨན་སྣ་དང་དེ་འདྲས་བླུགས་བྱས་ནས་ང་ཚོ་སྐད་ཆ་བཤད་ཀྱི་འདུག་འདི་བཤད་པ་དྲན་ན་མི་མི་ཚེ་ལ་དངོས་གནས་སྐྱོན་རྒྱག་གི་འདུག་མི་དེ་གི་དོགས་པ་སྐྱེ་སྲིད། དེང་སང་སྤྱི་ཚོགས་ཁོ་རང་ཡང་ཞེད་སྣང་ཚ་བོ་ཡིན་འདུག་ག་ཚོད། སྤྱི་ཚོགས་དེ་གི་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་ཡོད་འདུག་མིའི་སེམས་ཁམས་འཕྲོད་བསྟེན་ལ་གནོད་ཡས་ཀྱི་ལས་ཀ་མང་པོ་ཅིག་བྱེད་དགོས་ར་ངས་ཚང་མ་ཡོད། དེ་འདྲས་མ་བྱེད་ལབ་ནས་ཞུ་ཡིན། ད་ཁྱེད་རང་ངེད་ཀྱི་མི་ཚེ་གི་ནང་ལོགས་ལ་ད་ལྟ་ང་འདས་ཟིན་པའི་ནང་ལོགས་ལ་ང་དགའ་བོ་འཁྲབ་མྱོང་རོ། ཡིན་ནའི་ཡག་ག་ཐུག་མྱོང་སྡུག་ག་ཐུག་མྱོང་། ཆང་རག་བཏུང་མཁན་ཐུག་མྱོང་། ཅིག་ང་རང་ལ་འདྲ་བོ་ཆ་བཞག་ན་ད་ད་ལྟ་མི་མང་པོ་ཅིག་ལབ་ཀྱི་རེད་ཡ། མོ་སྡུག་ཅག་ཡོད་རེད། སྔན་མ་དགའ་བོ་གི་སྡུག་ནི་མོ་གཡུག་རེད་ཟེར་བ། དེ་འདྲའི་སྐད་ཆ་བཤད་དོ། ང་རང་རང་ལ་བྱུང་བའི་གི་གནས་སྟངས་རེད། ངའི་ཕ་མ་ཧ་གོ་གི་རེད། ངའི་གཅེན་པོ་ཧ་གོ་གི་རེད། ངའི་ཨ་མ་ཧ་གོ་གི་རེད། ངའི་ཨ་ཅག་ཧ་གོ་གི་རེད། ཚང་མ་གནས་སྟངས་འདི། མི་སྡུག་བསྔལ་ཁོ་རང་ང་ལ་ཧ་གོ་གི་རེད། མི་ལ་རླུང་ཡོད་རེད། ག་བོ་བར་ད་རྩེ་ཤོར་སྲིད་ཀྱི་རེད། ག་བོ་བར་ད་ལ་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད། མི་སེམས་པ་མ་འདྲ་བ་གཉིས་དང་མི་གི་ལྟ་སྤྱོད་ལོགས་ཀ་གཉིས་དེ་འདྲས། མི་འོ་ར་མ་འདྲ་བ་གཉིས་འཛོམས་དགོས་ར་ད་ཐུག་ཏུ། ཤེས་ན། ཡིན་ན་ཡང་སྐབས་དེ་དུས་ཀྱི་གནས་སྟངས་དེ་ག་རེ་རེད་ལབ་པ་འདྲ་ཞིག་ན། ད་ལྟ་ང་ལ་རྒྱབ་བཤད་རྒྱག་མཁན་ཅིག་ཡོད་ར། གཅིག་བྱས་རེད། གཉིས་བྱས་རེད། གསུམ་བྱས་རེད་ལབ་ཡ་ཅིག་འདུག་འོ་དེ་འདུག་ད་དེ་རིང་ཧ་གོ་ཡ་ཆེད་དུ། གསལ་པོ་གསལ་རྐྱང་ཧ་གོ་ཡ་ཆེད་དུ་ངེད་ཀྱི་བརྙན་ཐུང་འདི་ནང་ལབ་ཀྱི་ཡོད། འདི་ང་རང་སྒེར་གྱི་བརྙན་ཐུང་ཅིག་ཡིན། ང་རང་གི་མི་ཚེ་སྐོར་ལ་རྒྱབ་བཤད་བྱེད་མཁན་ཡིན་ན་རེད། ང་འདི་ལ་གསལ་བཤད་བྱེད་ཡ་དེ་ངེད་ཀྱི་འདི་བརྒྱུད་ལམ་འདི་ང་ལ་ཡོད་རེད། དེ་ང་ལ་རང་དབང་ཡོད་རེད་བསམ་གྱི་འདུག་ར། ང་དང་ངེད་ཀྱི་ད་སྔས་མ་གི་དགའ་བོ་ཅིག་ཡོད་ར། དེ་ག་རེ་ལབ་ན་ཡོང་། རྡུང་ཡས་ཀྱི་གནས་སྟངས་དེ་ག་འདྲས་སེ་ཆགས་བསྡད་ཡོད་རེད་ལབ་ན། ང་དེ་གསལ་པོ་གསལ་རྐྱང་ཅིག་ལབ་ཡ་ཡིན། དགའ་བོ་པ་ད་རྩེད་ཤོར་ཟེར་གྱི་རེད། རྩེད་ཤོར་སྐོར། ང་རྩེད་ཆུང་ཆུང་ཅིག་ཤོར། དེའི་རྗེས་ལ་ག་བྱེད་དགོས་རེད། ཁོ་རང་ལ་བུ་མོ་གཞན་པ་གི་ཁ་པར་སླེབས་ཡོད་རེད། ད་ངེད་ཀྱིས་ག་ལབ་རེད་ལབ་ན། ཁྱེད་རང་ཁ་པར་སླེབས་ཀྱི་འདུག་ཨ། ཁ་པར་དེ་ལེན། སྐད་ཆ་བཤད་ལབ་རེད། སྐད་ཆ་བཤད་དུས་བུ་མོ་དེ་སུ་ཡིན་པ་ངས་ཧ་གོ། ངས་ཧ་གོ་ནས་བུ་མོ་དེ་ལ་སྐད་ཆ་དྲིས་ར། ང་ཚོ་གཉིས་དགའ་བོ་ཡིན་ལབ། ད་ང་ལ་མགོ་ཐུག་ཡོད་གོ་དང་རྡོག་རྡོག་ངེད་ཀྱིས་མི་དེ་ལ་ཡིད་ཆེས་བྱེད། གཤིབ་ཡ་བྱེད་དུས་ཉི་མ་གཉིས་གསུམ་མ་ཞིག་གྲོགས་མར་དང་ང་མཉམ་དུ་གཤིབ་ནས། འདི་ཡིན་དུས་ག་ལ་བུ་མོ་རྣམ་པ་ཚོ་སོ་སོ་སོ་གཟབ་གཟབ་བྱེད་དགོས་གལ་ཆེན་པོ་རེད་ཤག་ང་འདས་ཟིན་པའི་མི་ཚེ་ནང་ལོགས་ང་ཉམས་མྱོང་མང་པོ་ཞིག་རག་སོང་། ཁ་ནས་སྐད་ཆ་དཔེ་ཡག་པོ་བཤད་ཀྱི་འདུག་སྤྱི་ཚོགས་དྲ་ལམ་སྒང་ལ་དེ་འདྲའི་ཡག་པོ་འདུག་དངོས་གནས་ཁོ་རང་མི་འདི་ནས་གསེར་དེ་འདྲ་རག་ཡ་མེད་རྒྱུ་དེ་འདྲ་དེ་འདྲའི་སྐད་ཆ་འདྲ་བཤད་ཀྱི་འདུག་དོན་དངོས་སུ་ལ་དེ་འདྲའི་མི་འདུག་ད་གཟབ་གཟབ་བྱེད་མ་ཤེས་གཞོན་སྐྱེས་དེ་ཚོ་ཚང་མ། ད་སྐད་ཆ་བཤད་ཡོང་དུས་སོ་སོ་དགའ་བོ་གཅིག་ཡོད་རེད། ད་དུང་དགའ་བོ་གཞན་པ་ཞིག་མཉམ་དུ་ད་སླེབས་ཡོད་རེད་ད། དེ་ནས་ངས་ག་ལབ་ཡིན་ན་ཡོང་གི་མ་རེད་ལབ། ད་ང་དེ་འདྲ་ཡིན་ན། ད་ང་མདུན་ཁོ་རང་ལ་བུ་མོ་དེ་མཉམ་དུ་ལ་ཁོ་གི་ཡོ་སྐད་ཆ་ཁོར་བཤད་བསྡད་ཡོད་རེད་ད། སྐད་ཆ་བཤད་ནས་ང་ག་ཚོད་སེམས་པ་ནུས་ཡོད། ངས་ཡོང་གི་མ་རེད་ལབ་པ་དང་ཁོས་ང་ལ་རླུང་ལངས་ནས་ང་ལ་གཞུས་རེད་ད། བུ་ནང་བཞིན་གཞུས་རེད་ད། བསམ་བློ་བཏང་ཨ། དེ་འདྲའི་ཐབས་སྡུག་ཡིན་འདུག་ཡོད་རེད་བུ། བུ་བུ་མོ་ལ་ལག་པ་བཀྱག་ཡ་དེ་ར་བུ་སུ་ཡིན་ན་བུ་མོ་ལག་པ་བཀྱག་མ་ཐུབ་ཡོད་མ་རེད། དངོས་གནས། དེ་འདྲས་བྱས་ནས་ལག་པ་བཀྱག་རེད། ནང་ལ་ང་རང་དགོང་དག་ཅོ་ཅོ་སྐད་བཏང་། ང་ཚོ་སྐད་ཆ་བཤད། ཁོ་རང་འདི་ནང་ལ་དགོང་དག་བསྡད་རེད། ང་ཅོ་ཅོ་རྩ་ལ་འགྲོ་རེད། ཁྱེད་ཚོ་གིས་ལབ་ཡོད་ད། མོ་གིས་ཁོ་ཕུད་རེད་ལབ་ནས། ང་ག་དུས་ཕུད། ངས་ཕུད་འོ་ར་ཕུད་མེད། ཁོ་རང་ང་ལ་རྡུང་ན་ང་གསེད་བཀྲོལ་བྱས་ན་ང་བསྡད་འོ་ར་ད་དུང་ཁོ་མཉམ་དུ། སོ་སོ་སོ་བསམ་བློ་བཏང་། བུ་མོ་རེད། ད་ལབ་མཁན་འདི་བུ་རེད། ཁྱེད་རང་སྤུན་ཀྱག་བུ་མོ་ལ་མི་གཅིག་གི་དཀའ་ངལ་འདི་འདྲས་ཅིག་འཕྲད་པ་འདྲ་བྱས་ན་ཁྱོད་ཀྱིས་དེ་མཉམ་བཞག་ས་རེད། དེ་འདྲས་བྱས་བྱས་ནས་ང་ཡི་དགའ་བོ་ཁག་ཁག་ཆགས་ཀྱི་རེད་མ་གཞི། ངེད་ཀྱིས་ཕུད་བཞག་རྒྱུ་དང་ངེད་ཀྱིས་ཁོ་ལ་སྡུག་ཅག་བྱས་བཞག་རྒྱུ་མེད་ད། ཁོ་རང་གིས་ག་རེ་བཤད་བཤད་ཡིན་གྱི་རེད། ག་ཅི་ལབ་ན་སོ་སོ་གི་མི་ཚེ་འདི་འགྲོ་དགོས་དགོས་ར། སོ་སོ་ཡག་ག་དེ་ལབ་ཀྱི་རེད་བ། ང་ཡིན་ན་པས་ང་རང་སྡུག་ཅག་བྱས་ན་ངེད་ཀྱིས་རླུང་བཏོན། དྲང་པོ་ཤོད། རླུང་བཏོན་ཡས་དེ་ངའི་ནོར་འཁྲུལ་རེད། གཞན་པ་ང་ནོར་འཁྲུལ་གང་ཡང་ཅིག་མེད། ང་རྒྱབ་ལོགས་ལ་བུ་གཞན་པ་ཡང་མེད། གཅིག་གིས་སོ་སོ་དགའ་བོ་གཅིག་བྱས་ན་གཅིག་རང་བསྡད་ཐུབ་མཁན་བུ་མོ་གཅིག་ཡིན། ད་ད་ལྟ་ང་ལ་འདས་ཟིན་པའི་ང་ལོ་སོ་སོ་ལ་དགའ་བོ་འཁྲབ་དགོས། ད་ལྟ་ང་ལ་དགའ་བོ་ཡོད། ད་ངའི་དགའ་བོ་ལ་ཁ་ཕྱོགས་རེ་དཀྲུག་ཤིང་རྒྱག་དགོས་རེད་ད། སྔས་མ་ཁོ་གི་བུ་མོ་དེ་ཕུད་དེ་ལ་སོང་བུ་དེ། གནད་དོན་ཅི་མགོ་མ་ཚོས་ར། མི་ལ་དཀྲུག་ཤིང་རྒྱག་ཡ་རང་བསམ་བློ་དང་ཕན་མ་ཐོགས་གནོད་མ་སྐྱེལ་སྐུ་མཁྱེན། ང་ལག་པ་ཐལ་མོ་སྦྱར་ནས་ངས་ལབ་འོང་། དེ་འདྲའི་དཀྲུག་ཤིང་རྒྱབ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 ་ནས་ང་ཚོ་མི་ཚེ་ཡོད་དཀའ་ལས་ཁག་པོ་ཆགས་ཡོད་འདུག་ར། དགའ་བོ་ཚང་མ་འཁྲབ་དགོས། དགའ་བོ་འཁྲབ་མཁན་ཚང་མ་སྡུག་ཅག་རེད་མ་རེད། དགའ་བོ་འཁྲབ་མཁན་ནང་ལོགས་ལ་སྡུག་ཅག་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད། ཁྱེད་ཚོ་མགོ་ཐུག་མི་འདུག་ཉིན་རེ་ཉིན་རེ་བརྗེ་པོ་བརྒྱབ་ནས་དགའ་བོ་བྱེད་མཁན་དེ་འདྲ་མ་རེད་ད་ང་ཚོ། མི་དེ་མཉམ་མ་མཐུན་ན་སོ་སོ་གཞན་པ་ཡང་འདུན་པའི་ཆོས་དགོས་དགོས་རེད། དེ་ས་ཕ་མ་གི་ཁྲིད་ནས་གླེང་འོང་མ་རེད་གོ་སུ་ཅིག་ད་ད་རིང་འདི་གི་ནང་ལོགས་ལ་ང་གི་གསལ་པོ་བྱས་ཡོད། དམིགས་བསལ་གྱི་ཡོ་ངེད་ཀྱི་མི་ཕུད་རེད་ལབ་ཡ་དེ་ཡོ། སུས་ཕུད་སུ་ལབ་ངས་དངོས་གནས་ཁོ་རང་ཁྱོད་མཐོང་ཡོང་བ་ཡིན་ན་ར་ཁྱེད་རང་གི་ཡོ་ཅིག་ག་ལབ་རེད། ངེད་ཀྱི་སྐད་ཆ་འདི་ལ་ར་ཁྱེད་རང་ཁུངས་ལུང་ཡག་པོ་དྲང་ཡ་ཡོད་བ་ན་ཤོད་དེ་བརྙན་ཐུང་ནང་ཨ་ནི་ང་ཚོས་སྐད་ཤོད། མེད་བ་ཅིག་རྒྱབ་ལོགས་ནས་གཅིག་རེད་གཉིས་རེད་བུ་མོ་དེ་གསུམ་རེད་བཞི་རེད་ག་རེད། ད་ལྟ་བར་དུ་ང་ཡག་པོ་ཆགས་ཏེ་ང་སྤྱི་ཚོགས་ནང་ལས་ཀ་བྱེད་སོ་སོ་རྐང་པ་བདུན་པོ་བྱེད་པ་དེ་ཁྱེད་ཚོས་གསོས་པས་མ་རེད་ད། ངའི་ཕ་མས་གསོས་སྐྱོར། ང་ལ་རྒྱབ་ཤ་རྒྱག་ཡ་ལྷག་གོ་ར་ཡོད་མ་རེད་མ་གཞི་ནས་གོ་ར། འདི་ཡིན་དུས་ག་སྐུ་མཁྱེན་ད་རིང་བརྙན་ཐུང་འདི་གི་བརྒྱུད་ནས་ཡོད་ང་ཚོ་མི་སུ་དང་སུ་ཡིན་ན་ཡང་མི་འདས། མི་གཞན་པ་གཅིག་ལ་འགྲེལ་བཤད་རྒྱག་ཡ་ལ་མི་གཞན་པ་གཅིག་ཁ་བཏང་ཡ་ལ་སོ་སོ་འདི་དངོས་གནས་ཁོ་རང་ཧྲ་ཏག་ཏག་སོ་སོ་ཡོད་ཚད་དང་ལྡན་པ་ཅིག་དགོས་རེད་ད། སོ་སོ་ནོར་འཁྲུལ་ཅིག་མེད་མགྱོགས་སངས་རྒྱས་ལྷ་ནང་བཞིན་ཡོད་ན་མི་གཞན་པ་ལ་རྒྱབ་ཤ་བརྒྱབ་ནས་འགྲིག་གོ། འདི་མེད་ན་རྒྱབ་ཤ་རྒྱག་ཡ་འདི་ཡིན་ལུགས་ཚད་ལྡན་ཅིག་མ་རེད་བསམ་གྱི་འདུག་ར། ང་རང་ཡིན་ནའི་པའི་མི་ལ་རྒྱབ་ཤ་རྒྱག་གི་མེད། ངེད་ཀྱི་མི་གི་སྐོར་ལ་སྐད་ཆ་དྲིས་ཀྱི་མེད། ང་ཤིབ་ནས་ཧ་གོ་བྱེད་ཀྱི་ཡོད། མི་ཚང་མ་ལོགས་ཀ་ལོགས་ཀ་ཡོད། སྤྱིར་བཏང་ཡིན་ན་ཡ་འཛམ་གླིང་འདིའི་ནང་ལོགས་ལ་ར་འཇིག་རྟེན་འདི་གི་ནང་ལོགས་ལ་ར། ཟང་ཟིང་གི་འཇིག་རྟེན་གྱི་ནང་ལོགས་ལ་གའུ་ཁྲམ་ངའི་བུ་ཡ་ཡོད་རེད་བུ་མོ་ཡ་ཡོད་རེད། བུ་མོ་སྡུག་ཅག་བུ་ཡག་པོ་ཧ་ཅང་ཡོད་རེད་ད། མང་ཆེ་དེ་བརྩི་གི་འདུག་ཨ་ཡ། ཚང་མས་བརྩི་གི་འདུག་ལབ་འོང་མ་རེད་ད། མང་ཆེ་ཡིས་བརྩི་གི་འདུག་ད། བརྒྱ་ཆ་ནང་ལོགས་ལ་50་བུ་མོ་སྡུག་ཅག་རེད་ད། ག་རེ་གའུ་ཁྲམ་ན་བུ་མོ་སྡུག་ཅག་མ་རེད་ད། བསམ་བློ་ཡག་པོ་བཏང་ན་སྐད་ཤེས་མ། བུ་ཡ་སྡུག་ཅག་ཡོད་རེད། བུ་མོ་ཡ་སྡུག་ཅག་ཡོད་རེད། ང་རང་འདྲ་ཆ་བཞག་ན་སོ་སོ་དངོས་གནས་ཡང་སེམས་པ་རྣམ་དག་དངོས་གནས་ཁོ་རང་མི་ཚེ་གཅིག་འཁྱོལ་ཡོང་བསམ་ནས་འབད་བརྩོན་བྱེད་མཁན་གྱི་བུ་མོ་ཅིག་ཡིན་མ་གཞི། ཅིག་ཁྲལ་ལ་ཕྲན་བུ་དུས་ཚོད་སྐྱེལ་ཡ་ཅིག་དང་ཅིག་དངུལ་བཀོག་ཡ་ཅིག་དང་དེ་འདྲའི་བསམ་བློ་ཁྱོན་ནས་བཏང་གི་མེད། ནང་མི་སྐྱོ་བོ་བུ་མོ་ཅིག་ཡིན་ཡོད་དེ་འདྲའི་ཁ་ལག་རེད་དངུལ་ཕོན་ཆེན་པོ་དེ་འདྲ་དགོས་མི་འདུག་སོ་སོ་དང་ཕ་མ་ལ་བཏང་ཡ་ཡོད་རྒྱུ། སོ་སོ་སྤུན་ཀྱག་ལ་ཕན་ཐོགས་ཡ་ཡོད་རྒྱུ། སོ་སོ་ནང་མི་སྤུན་ཀྱག་དེ་ཚོ་གནས་སྐོར་ཁྲིད་ཡ་ཡོད་རྒྱུ། དེ་ག་དངུལ་ཡོད་ན་འགྲིག་གི་འདུག་པེ་ཤག་ཐོག་ལ་ང་ནམ་ཡང་དགའ་བོ་བྱེད་མེད། འདས་པའི་གནས་ཚུལ་གྱི་ནང་ལོགས་ལ་ར་ཡ། ཅིག་ཁ་ལོ་རེད། གའུ་ཁྲམ་ཡིན་ན་སྡུག་ཅག་རེད་པས་སུ་འགྲོ། ང་ཚོ་ཧང་སང་ན་གའུ་གཅིག་གཉིས་བྱེད་ཡོད་རྒྱུ་རེད། མི་འདི་ཚོ་དཀོན་མཆོག་གསུམ་དེ་འདྲས་འདུག་ཡ། ད་ད་ལྟ་ང་རང་གི་འགྲོ་བཞིན་པའི་གི་ད་ང་མི་ཚེ་གཅིག་ཡོད་ར། འདི་ལ་ཁྱེད་ཚོ་གིས་གནོད་ཀྱི་འདུག་སྐུ་མཁྱེན་ང་ལག་པ་ཐལ་མོ་སྦྱར་གནོད་མ་སྐྱེལ་རོགས་ལབ་ཞུ། དེ་རིང་ངའི་བརྙན་ཐུང་འདི་ཡག་པོ་བྱས་ནས་ལྟ་རོགས་གྱིས། ནོར་འཁྲུལ་སུ་རེད་འདུག་སུ་མ་རེད་འདུག་ག་དུས་ཡིན་ན་ཨམ་ཅོག་ན་ད་ག་རང་གཅིག་གཅིག་གཅིག་རེད་ལབ་འདུག་གཉིས་གཉིས་གཉིས་རེད། རྫུན་མ་འདི་འདྲ་བཟོས་འདུག་དཀོན་མཆོག་གསུམ། སློབ་ཕྲུག་མཉམ་དུ་དགོས། སློབ་ཕྲུག་མཉམ་དུ་ག་འདྲ་སེ་བྱེད་དགོས་རེད། ང་དགེ་རྒན་རེད་ད། ཨེ་འདྲའི་བསམ་བློ་དངོས་གནས་ཁོ་ར་གུ་སུ་དོག་པོ་མ་བཏང་དྲང་པོ་ཤོད་ར། ང་རང་འདྲ་བོ་ཅིག་ཡིན་ན་ཡང་དངོས་གནས་ཁོ་རང་དེ་གར་ས། འདས་ཟིན་པའི་གི་དེ་མི་ཚེ་ནང་ལོགས་ལ་ངས་གའུ་ཆེ་དགོས་རེད། སྐད་ཆ་དྲིས། གའུ་བྱེད་མཁན་ཚང་མ་ང་ག་འདྲས་ཡོད་རེད་སྐད་ཆ་དྲིས། ཁ་ཤས་ཀྱིས་རྫུན་མ་ལབ་ཡོད། སོ་སོ་ནོར་འཁྲུལ་ཡོད་རྒྱུ་དེ་ཚོ་རྫུན་མ་ལབ་ཡོད། ང་བུ་མོ་སེམས་པ་ནག་པོ། ཅིག་གི་ཁ་ལ་བ་ར་མི་གི་དངུལ་ལྐོག་དེ་ངས་འདྲ་ཅིག་ཡིན་ན་མི་འདས། ང་རབ་སྲིད་དང་དེ་འདྲ་ཡར་རྒྱས་འགྲོ་ཡ་ལ་བསམ་བློ་བཏང་གི་མ་རེད་ངེད་ཀྱིས། ང་ཚོ་སྤྱི་ཚོགས་ནང་ལ་འདྲ་མི་རབ་སྲིད་ན་ཕན་ཐོགས་ཡ་ཡོད་མ་རེད། གའུ་མང་པོ་བྱེད་མཁན་ན་ཕན་ཐོགས་ཡ་ཡོད་མ་རེད། ཅིག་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 བྱས་ན་ཕན་ཐོགས་ཡ་ཡོད་མ་རེད། ད་ཕན་ཐོགས་ཡ་མེད་རྒྱུ་གང་མ་ཤེས། ཕན་ཐོགས་ཡ་ག་རེ་འདུག་ད་ང་ཚོ་ལ། སྟོབས་ནག་འདི་ཐ་མག་ནག་པོ་ལོངས་སུ་སྤྱོད། ལོ་ཐ་མ་འདི་ཨ་རག་བཏུང་ནས། དངོས་གནས་ཁོ་རང་སོ་སོ་ལ་སེམས་པ་མཐུན་པའི་གི་བུ་མོ་ཅིག་ཐུག་ན་རེད། བུ་ཡིན་ན་རེད། སོ་སོ་ལ་སེམས་པ་མཐུན་པའི་བུ་མོ་ཅིག་ཐུག་བུ་མོ་ཡིན་ན་རེད། སོ་སོ་ལ་སེམས་པ་མཐུན་པའི་བུ་ཅིག་ཐུག་ན་ཡར་རྒྱས་འགྲོ་གོ། དེ་བསམ་བློ་བཏང་གི་ཡོད་ད་ངས། ཡར་རྒྱས་ཅིག་འགྲོ་ཡོང་བསམ་གྱི་ནས་ཡོད། ང་ཡང་གའུ་འདུག་གའུ་ཨ་རག་བཏུང་མཁན་ཐུག་ན་རེད། སྡུག་ཅག་རེད་ལེན་མི་ད་གོམས་གཤིས་སྡུག་ཅག་ཅིག་ཅིག་ཡོད་གི་གའུ་ཞིག་ཐུག་པ་ཡིན་ན་ཚང་མ་ལ་ད་ག་རང་བསམ་བློ་བཏང་མཁན་གྱི་བུ་མོ་ཅིག་ཡིན་ཧའོ་ས། ཁྱེད་ཚོ་རྒྱབ་ཤ་རྒྱག་ཡ་དེ་འདི་དངོས་གནས་ཁོ་རང་ཅིག་ཐལ་དྲགས་ཡི་འདུག་ཡོ། འོ་དེ་བཞིན་ད་རེས་ཡུ་ཊུབ་ནང་ལོགས་ལ་ཚར་གཅིག་ལབ་བསམ་སོང་། དེ་རྗེས་ལ་ར་ད་ལྟ་ང་རང་འགྲོ་བཞིན་པའི་གི་མི་ཚེ་ནང་ལོགས་ལ་དཀའ་ངལ་མ་ཡོང་ཡ་དང་འགྲོ་བཞིན་པའི་གི་མི་ཚེ་ནང་བར་ཆད་མ་འཕྲད་ཡའི་ཆེད་དུ་ར་ང་བརྙན་ཐུང་དེ་བཟོས་ཡིན། རྣམ་པ་ཚོ་ད་དུང་ཡང་ངེད་ཀྱི་སྒང་ལ་རྒྱབ་ཁ་ལ་བ་ར་རྒྱབ་ཤ་བྱེད་མཁན་ཡོད་ན་བརྙན་ཐུང་དེ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། རྒྱབ་ཤ་རྒྱག་ཡ་ལ་ཚད་ཡོད། ཚ་དང་ཚ། རླུང་མེད་ན་རྒྱབ་ཤ་རྒྱག་ཡ་ཡོད་མ་རེད། དྲང་པོ་བཤད་ན། ངོ་ཅེས་མ་ཤེས་འདི་རོ་ཡ་རྫུན་མ་འདྲ་བརྙན་ཐུང་ང་ཚོ་ཡུ་ཊུབ་བརྒྱུད་ལམ་ནས་བརྙན་ཐུང་ཐོན་ཡོང་ཚང་བ་དང་བུ་མོ་དེ་གི་གདོང་པ་ལ་ཅིག་ལྟ་བྱེད་བཞིན་འདིར་བུ་མོ་དེ་གི་སྐད་ཆ་བཤད་སྟངས་ལ་ལྟ་བྱེད་བཞིན་ཡག་མདོག་པོ་བྱེད་ཀྱི་འདུག་ལབ་ཡ་འགྲོ་དང་ཨེ་འདྲས་ཅིག་འདུག་ཨ། དངོས་སུ་ཡག་པོ་ཡོད་འགྲིག་ས། སོ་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 སྐྱག་གོ་ར་ད་དེང་སང་གཞན་པ་སྐྱག་མཁན་མི་འདུག་ད། ང་ཡག་པོ་ཡོད་ལབ་དེ་རིང་ཐེངས་མ་དང་པོ་ལབ་ཡོད་ད་ངས་བརྙན་ཐུང་འདི་བརྒྱུད་ནས། ག་རེ་བྱས་ནས་ཡག་པོ་ཡོད། ང་མི་ལ་ཕན་མ་ཐོགས་ན་གནོད་སྐྱེལ་མེད། སོ་སོ་གི་དོན་དག་ལ་རྒྱབ་བཤད་རྒྱབ་མཁན་མི་ཅིག་ཡོད་ན་རང་ཁ་ཐུག་ལབ་ཀྱི་ཡོད། ཁྱེད་རང་ག་འགྲིག་མ་སོང་ག་བྱས་སོང་། རྒྱུ་མཚན་ག་བྱས་ནས་ང་ཆུང་ཆུང་ནས་སེམས་པ་གི་དཀའ་ངལ་ཉར་བསྡད་འདུག་ག་ལ། ད་ད་ལྟ་ང་སེམས་པ་གི་དཀའ་ངལ་ཉར་གྱི་མེད། ཉར་བསྡད་ན་སྡུག་བསྔལ་རེད། ཁྱེད་རང་ཚོ་ངེད་ཀྱི་དེ་བརྙན་ཐུང་མང་པོ་ཅིག་གཟིགས་ཡོད་རྒྱུ་རེད་རོ། འདི་ནང་ལོགས་ལ་ང་ག་ལབ་དགོས་རེད། ང་ཚོ་མགོ་སེར་ན་ཚ་ཅིག་བཏང་གི་འདུག་འདི་འདས་ཟིན་པའི་གི་མི་ཚེ་ནང་ལོགས་ལ་ང་དཀའ་ངལ་མང་པོ་ཅིག་རྡོག་རྡོག་བྱས་ནས་ཁྱེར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 ་བྱས་ནས་ད་ད་ལྟ་མགོ་སེར་ན་ཚ་འདི་བཏང་དགོས་རེད་ད། ཨིན་སྐད་དུ་ཞུ་བ་འདྲ་བྱས་ན་མའི་གྷྲེན་ལབ་ཀྱི་འདུག་འདི་འདྲ་ཆགས་དགོས་རེད། ད་འདི་ང་སྨན་པ་གིས་ལབ་བཞག་རྒྱུ་རེད། ཡིན་ནའི་ང་རང་སེམས་པ་གང་ཐུབ་ཐུབ་གུ་ཡངས་ཡངས་དེ་གི་ཐབས་ཤེས་བྱེད་ཀྱི་ཡོད། ཡིན་ནའི་ཁྱེད་ཚོ་གི་རྒྱབ་ལ་གཅིག་ལབ་གཉིས་ལབ་བྱེད་ཀྱི་འདུག་ང་དངོས་གནས་ཁོ་རང་སོ་སོ་གཅིག་པུ་དེ་དཔེ་དཀའ་ལས་འདུག་ད་དཀའ་སྐྱིད་པོ་ཅིག་མི་འདུག་རྫུན་མ་དེ་འདྲས་ལབ་ཀྱི་འདུག་དངོས་གནས་ཁོ་རང་། དེ་འདྲས་མ་ལབ་ཡ། ཁུངས་ལུང་ཡོད་ན་དངོས་གནས་ཁོ་རང་བཤད་དང་། ཨ་ནི་ཆུ་ཆུ་ག་རེ་འདུག་འོ་མ་འོ་མ་ག་རེ་འདུག་ང་ཚོ་དབྱེ་བ་ཕྱེ་ཐུབ་ར། འདི་མེད་པ་བྱས་མི་མི་ཚེ་ལ་ཅིག་དོགས་པ་སྐྱེ་ཡས་ཀྱི་ལས་ཀ་དང་། མི་ཚེ་འདི་ཡག་པོ་ཞིག་འགྲོ་གི་འདུག་བསམ་ན་འདི་རྐང་པ་འཐེན་ཡས་ཀྱི་ལས་ཀ་དང་དེ་འདྲས་མ་བྱེད། དངོས་གནས་ཁོ་རང་རེ་བ་ཡིན། སྐུ་མཁྱེན་ད་བོད་པ་ཚོ། སྐུ་མཁྱེན་ང་ལ་འདི་རྒྱབ་བཤད་རྒྱབ་མཁན་དེ་ཚོ་ར། འདས་པའི་མི་ཚེ་ནང་ལ་དཀའ་ངལ་ག་རེ་མྱངས་དགོས་ཡོད་དེ་ཁྱེད་ཚོ་ཧ་གོ་ཐུབ་མི་འདུག་བུ་མོ། བུ་བུ་མོ་སུ་ཡིན་ནའི་དཀའ་ངལ་འདི་སྐད་ཆ་དྲིས་མེད་བ། མོ་པགས་ལ་འཁྲབ་རྒྱུ་དང་མོ་ནི་ང་པགས་ལ་འཁྲབ་ལབ་ན་བས་མི་འདུག་ང་གའུ་འཁྲབ་མྱོང་ཡོད། ང་ཁ་ནས་ཨ་རག་ཁྱེར་མ་མྱོང་། ཐ་མག་ཁྱེར་མ་མྱོང་། ང་གོམས་གཤིས་སྡུག་ཅག་ཅིག་མེད། ང་རང་སྤོབས་པ་བྱས་ནས་ལབ་ཐུབ་ཡོད། ངས་ནང་མི་ལ་དཀའ་ངལ་སྤྲད་བཞག་རྒྱུ་ཅིག་མེད། ནང་མི་མགོ་བཀྱགས་ནས་འགྲོ་ཡ་ཡོད་ངའི་མདུན་ལ། འདས་ཟིན་པའི་ངེད་ཀྱི་མི་ཚེ་འདི་ནང་ལོགས་ལ་ག་རེ་ག་རེ་ཕྱིན་ཡོད་མེད། ག་རེ་ག་རེ་བྱུང་ཡོད་མེད་ཅིག་ཡོད་ར། ངས་འདི་ལབ་བཞག་ཡོད་ར། ད་ལྟའི་ཆ་ལ་ཡང་སོ་སོ་དངོས་གནས་ཁོ་རང་སོ་སོ་ལས་ཀ་བྱེད། ནང་མི་ལ་ཡང་ཕར་ཕན་ཐོགས་དེ་འདྲ་ཞིག་བྱས་ནས་ཡང་བསྡད་ཡོད། འདི་ལ་གནོད་མ་སྐྱེལ་རོགས་གྱིས་ཟེར་ན་འདུག་བརྙན་ཐུང་འདི་བརྒྱུད་ནས་ལབ་ཡ་ཡིན། ད་རེས་བརྙན་ཐུང་ད་ག་རང་ཡིན། རྗེས་མ་ནས་སྐུ་མཁྱེན་ང་ལ་ད་ཁ་ལག་རེ་རྒྱབ་བཤད་བྱས་དང་། ད་ལྟ་འགྲོ་བཞིན་པའི་གི་མི་ཚེ་ལ་བར་ཆད་སྤྲད་ཡ་དང་དེ་འདྲ་མ་བྱེད་རོགས་གྱིས་ཞུ་ཡིན། ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་དུས་དང་རྣམ་པ་ཀུན་ཏུ་གསུངས་བཞག་པ་དེ་རེད། ག་རེ་ལབ་ན། མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ་ཟེར་ནས་ཞུས་ཡོད་རེད། དེ་ཡིན་དུས་ག་ལ་ཕན། ཁྱེད་རང་ཚོ་ང་ལ་ཕན་ཐོགས་ཡ་ད་ཅི་ཡོད་མ་རེད་ད་ལྟ་བར་དུ་རང་། ཡིན་ནའི་ང་ལ་གནོད་མ་སྐྱེལ་རོགས་གྱིས། འདི་འབོད་སྐུལ་ཞུ་ཡ་ཡིན། ལགས་སོ། ད་རིང་བརྙན་ཐུང་ད་ག་རང་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།